ཡི་དྭགས་ཀྱི་སྡུག་བསྔལ་སྐོར་རེད། ཡི་དྭགས་ཀྱི་སྡུག་བསྔལ་སྐོར། ཡི་དྭགས་ཀྱི་སྡུག་བསྔལ་རྣམ་གྲངས་མང་པོ་ཡོད་གསུངས་རེད། དེའི་ནང་ནས་སྡུག་བསྔལ་གྱི་ཁྱད་པར་འདི་འདྲ་ཡོད་གསུངས་པ་རེད། འདི་དག་རྣམས་ལ་སོས་ཀའི་དུས་སུ་ནི། ཟླ་བའང་ཚ་ལ་དགུན་ནི་ཉི་མའང་གྲང་། ལྗོན་ཤིང་འབྲས་བུ་སྨིན་གྱུར་འདི་དག་གི། བལྟས་པ་ཙམ་གྱིས་རླུང་ཡང་སྐམ་པར་འགྱུར་གསུངས་རེད། འདི་དག་ཟེར་ན་ཡི་དྭགས་དམན་རིགས་ཀྱི་ཚོགས་འདི་དག་རྣམས་ལ་ནི། དེ་ནས་དབྱར་དགུན་སྟོན་དཔྱིད་སོས་ཀ་ཟེར་དེ་འདྲའི་གི་ནང་ནས་སོས་ཀའི་དུས་སུ་ཟླ་བ་ཡང་ཚ་བའི་རྐྱེན་དུ་འགྱུར་རེད་གསུངས་པ་རེད། ཕྱི་ནས་མི་ཡི་འགྲོ་བའི་མཐོང་སྣང་ལྟ་བུ་བྱས་ན་ཟླ་བ་དེ་བསིལ་བའི་རེག་བྱ་རེད་བ། རེག་བྱ་བསིལ་མོ་དེ་ནས་ཁམས་དྭངས་པ་དེ་འདྲའི་ནོར་བུ་ཆུ་ཤེལ་ལས་གྲུབ་པ་ཡིན་དུས་ཕན་ཐོགས་ཆེན་པོ་ཙོགས་རེད་ཟེར། དེ་ཡིན་ན་ཡང་མི་ལ་ཟླ་བ་དེ་སྣང་བ་དེ་ཡི་དྭགས་རྣམས་ལ་ཟླ་བ་དེ་ཡང་ཚ་བའི་དུས་སུ་ཁོ་རང་ཡང་ཚ་བའི་རྐྱེན་དུ་འགྱུར། ཟླ་བའང་ཚ་ལ་དགུན་ནི་ཉི་མའང་གྲང་གསུངས་རེད། ཕྱི་ནས་དགུན་གྱི་དུས་སུ་ཉི་མ་ལ་བརྟེན་ནས་དེ་ནས་སེམས་ཅན་འཚོ་ཐུབ་པ་ཅིག་དང་། དྲོད་ཁུ་བ་དེ་འདྲ་ཅིག་ཡིན་ར། དེ་ཡིན་ན་ཡང་ཡི་དྭགས་རྣམས་ལ་ཉི་མ་ཡང་གྲང་བའི་རྐྱེན་དུ་འགྱུར་ནས་སོ་སོ་སྔོན་མའི་ལས་དབང་གིས་ཡིན་ཟེར། ད་དེ་འདྲའི་གི་ཚ་གྲང་གི་སྡུག་བསྔལ་མང་པོ་མྱོང་གིན། དེ་ནས་ཡི་དྭགས་དེ་རྣམས་ལ་ལྗོན་ཤིང་འབྲས་བུ་སྨིན་གྱུར་ཟེར་འོང་དུས། ཁོ་ཚོས་ཚེ་རབས་སྔོན་མ་སེར་སྣ་སེར་སྣ་གཙོ་བོ་བྱས་པའི་ལས་འབྲས་མང་པོ་ཅིག་བསགས་ཚར་དུས། དེ་ནས་ལྗོན་ཤིང་ཕུན་སུམ་ཚོགས་པ་དེ་འདྲ་ཡོད་ན་ཡང་ཁོ་ཚོས་བལྟས་པ་ཙམ་གྱིས་ཁོ་ཚོའི་སྣང་བ་ལ་ལྗོན་ཤིང་འབྲས་བུ་སྨིན་པ་ཕུན་སུམ་ཚོགས་པ་གང་ཞིག་ཡལ་ག་དོད་པ་རྣམས་ཀྱང་ཡལ་ག་དང་འབྲས་བུ་མེད་ནས་ལྗོན་ཤིང་དེ་ཚོ་སྐམ་པོ་སྐམ་པོ་སྣང་བར་འགྱུར། རླུང་ཡང་སྐམ་པར་འགྱུར་གསུངས། ཆུ་ཀླུང་ཟེར། ཆུ་ཀླུང་ཟེར་ན་ཆུ་དྭངས་མ། དེ་ནི་དེ་འདྲའི་གི་ཆུ་ཀླུང་ཡན་ལག་བརྒྱད་ལྡན་གྱི་ཆུ་ཟེར་བ་འདྲ། བཏུང་ན་མགྲིན་པ་ལ་གནོད་པ་མེད་པ། དེ་ནི་མངར་བ་ཞིམ་པ་ཟེར་བ་འདྲ། དེ་འདྲའི་གི་ཡན་ལག་བརྒྱད་ལྡན་གྱི་ཆུ་ཀླུང་ཡང་ཡི་དྭགས་ཚོས་བལྟས་ན་སྐམ་པར་འགྱུར་བ། དེ་འདྲའི་གི་བཀྲེས་སྐོམ་གྱི་སྡུག་བསྔལ་ཕྱི་གི་མཐོང་ཚད་རིག་ཚད་ཟེར་བ་འདྲ་ཚང་མ་བཀྲེས་པ་དང་སྐམ་པའི་གི་དེ་ནི་རྐྱེན་ལྷག་པར་དུ་འགྱུར་བ། འདི་འདྲའི་གི་སྡུག་བསྔལ་ཡོད་རེད་གསུངས། བལྟས་པ་ཙམ་གྱིས་རླུང་ཡང་སྐམ་པར་འགྱུར་གསུངས། ཡི་དྭགས་དེ་ཚོ་ལ་དེ་འདྲའི་གི་སྡུག་བསྔལ་ཚད་མེད་པ་ཡོད་རེད་གསུངས། ཡི་དྭགས་དེ་ཚོའི་སྡུག་བསྔལ་དེ་ཡང་རིང་ཐུང་ག་ཚད་ཅིག་མྱོང་དགོས་རེད་ཟེར་ན། འདྲ་མི་འདྲ་མང་པོ་ཡོད་ས་རེད། དུས་ཚོད་རིང་ཐུང་སོ་སོའི་གཙོ་བོ་སྡིག་པ་ལས་འབྲས་དེ་སྟོབས་ཆེ་ཆུང་གི་ཁྱད་པར་ཡིན་ས་རེད། བར་ཆད་མེད་པར་སྡུག་བསྔལ་བསྟེན་གྱུར་པ། ཉེ་བར་བྱས་པའི་ལས་ཀྱི་ཞགས་པ་ནི། རྩ་བས་བཅིངས་པའི་ལུས་ཅན་ཁ་ཅིག་ལའོ། 5000 དག་དང་ཁྲི་ཡང་འཆི་མི་འགྱུར། མདོ་གི་ནང་དུ་ཡི་དྭགས་དམྱལ་བ་དེ་ཡང་སྡེ་ཚན་སོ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 ་གི་ཚེ་ཚད་དང་སྡུག་བསྔལ་ཆེ་ཆུང་སྡུག་བསྔལ་རྣམ་གྲངས་མང་པོ་ཞིག་གསུངས་པ་རེད། བར་ཆད་མེད་པ་ཟེར་ན་ཡི་དྭགས་དེ་ཚོ་ཁོ་ཚོའི་ལུང་པ་དང་ཁོ་ཚོའི་ལུགས་ཐོག་ནས་དེ་ནས་བར་ཆད་མེད་པ་རྒྱུན་ཆགས་སུ་རྒྱུན་ལྡན་དུ་སྡུག་བསྔལ་བསྟེན་པར་བྱེད་པའི་ལུས་ཅན་དེ་རྣམས་ཀྱི་ཚེ་ཚད་རྫོགས་པ་ཐུབ་པ་ཁ་ཅིག་མི་ལོ་5000། ཕལ་ཆེར་གློ་བུར་དུ་ཤི་བ་མེད་རེད། ཚེ་ཚད་ག་ཚད་ཡོད་ན་ག་ཚད་ཚེ་ཚད་རྫོགས་པ་ནས་རེད། ཡི་དྭགས་ཁ་ཅིག་ལོ་5000། མི་ལོ་5000། དེ་ནས་ཡི་དྭགས་ཁ་ཅིག་ནས་ལོ་ཁྲི་སོང་ན་ཡང་ཟས་སྐོམ་སོགས་མིག་གིས་ཡང་མ་མཐོང་ན་ད་དུང་བཀྲེས་སྐོམ་གྱི་མེ་འབར་བསྡད་པ། སྡུག་བསྔལ་ཚད་མེད་པ་མྱོང་བསྡད་པ་དེ་རེད་མ་གཏོགས་འཆི་བར་མི་འགྱུར་བ་ཡོད་རེད་ཟེར། མིའི་རིགས་ཀྱི་འགྲོ་བ་དང་དུད་འགྲོའི་རིགས་ཀྱི་སེམས་ཅན་ཕལ་མོ་ཆེ་དེ། བཟའ་བ་དང་བཏུང་བ་འདི་འདྲ་མ་རྙེད་པ་ཡིན་ན་བཀྲེས་པ་དང་སྐོམ་པས་ཤི་འཕོ་བ་རེད། ཡིན་ན་ཡང་ཡི་དྭགས་དེ་ཁོ་དེའི་གི་ལས་འབྲས་སྦྱོང་བའི་ཆེད་དུ་བཀྲེས་སྐོམ་གྱི་སྡུག་བསྔལ་དེ་ཡུན་རིང་པོ་མྱོང་དགོས་ཀྱི་ཡིན་ཚར་དུས། དེ་ནས་ལུས་ཡང་འཕོ་ཐུབ་མ་རེད་གསུངས་པ་རེད། ཉེ་བར་བྱས་པའི་ལས་ཀྱི་ཞགས་པ་ནི། རྩ་བས་བཅིངས་པའི་ལུས་ཅན་ཁ་ཅིག་ཟེར། དེ་ནས་ཉེས་པ་བྱས་པའི་ལས་ཀྱི་ཞགས་པ། སྲ་མོ་དམ་པོ་དེ་འདྲའི་བཅིངས་ཡོད་རེད། ལས་འབྲས་དེ་བྱང་མ་ཐུབ་པའི་བར་དུ་ཡི་དྭགས་དེ་ཤི་འཕོ་ཐུབ་མ་རེད་གསུངས་པ་རེད། དེ་ནས་རྩ་བས་བཅིངས་པའི་ལུས་ཅན་ཁ་ཅིག་ལ་5000 དག་དང་ཁྲི་ཡང་འཆི་མི་འགྱུར། དེ་འདྲའི་གི་སྡུག་བསྔལ་ཡུན་རིང་པོ་མནར་བ་ཡོད་རེད། སྡུག་བསྔལ་དེ་ཚོ་རྒྱུ་གང་ལ་བརྟེན་ནས་བྱུང་བ་རེད་ཟེར་ན། རྒྱུ་མེད་རྐྱེན་མེད་མ་རེད། རྒྱུ་དང་རྐྱེན་ལ་བརྟེན་ནས་འོང་དགོས་པ་རེད་མ་གཏོགས་རྒྱུ་མེད་རྐྱེན་མེད་ལ་བརྟེན་ནས་འབྲས་བུ་གང་ཡང་ཐོབ་མི་སྲིད་པ་རེད། རྣམ་འགྲེལ་སོགས་དེ་དག་གི་སྐབས་སུ། རྒྱུ་མེད་པ་ནི་གཞན་ལའང་ལྟོས་མེད་པས་རྟག་ཏུ་ཡོད་པ་མེད་པར་ཐལ་བར་འགྱུར་ཟེར་བ་ལྟ་བུ། དེ་ལྟར་ཡི་དྭགས་རྣམས་ཀྱིས་སྣ་ཚོགས་པའི་སྡུག་བསྔལ་རོ་གཅིག་ཐོབ་པ་གང་ལགས་པ་དེ་ནི་དེའི་རྒྱུ་ནི་ཞི་བར་འབྱུང་དཀའ་ལ་སེར་སྣ་འཕགས་མིན་ནོ་སངས་རྒྱས་གསུངས་ཟེར། སེམས་ཅན་བདེ་འགྲོ་དང་ངན་འགྲོ་སོ་སོ་ལས་ལས་དེ་ལ་འཕེན་བྱེད་ཀྱི་ལས་ཟེར་ན་རྣམ་སྨིན་གྱི་འབྲས་བུའི་ངོ་བོ་ལ་གཙོ་བོ་འཕེན་འདུག་ཟེར། དེ་ནས་མ་རིག་པས་བདག་འཛིན་གྱི་མ་རིག་པས་ཀུན་ནས་བསླངས་པའི་དགེ་བ་ཟག་བཅས་དང་མི་དགེ་བ་གང་རུང་གིས་བསྡུས་པ། དེ་འདྲའི་གི་ཕྱི་མའི་ཡང་སྲིད་ཀྱི་ངོ་བོ་ལ། གཙོ་བོ་ངོ་བོ་ལ་འཕེན་འདུག་ཟེར། དེ་ལ་འཕེན་བྱེད་ཀྱི་ལས་གསུངས་པ་རེད། འཕེན་བྱེད་ཀྱི་ལས་དེ་ལ་རིགས་དྲུག་གང་རུང་གི་འཕེན་བྱེད་ཀྱི་ལས་རེད། དེ་ནས་འགྲོ་བྱེད་ཀྱི་ལས་དེ་སྲེད་པ་ལེན་པ་སྲིད་པ་གསུམ་རེད། འཕེན་བྱེད་ཀྱི་ལས་དེ་ཉེར་ལེན་གྱི་རྒྱུ་ལྟ་བུ་རེད། དཔེར་ན་ས་བོན་དང་འདྲ་བ་རེད། དེ་ནས་འགྲོ་བྱེད་དེ་རྐྱེན་ཆུ་ལུད་དྲོད་གཤེར་ལྟ་བུ་རེད། སྲེད་པ་ལེན་པ་ཟེར། དེ་འདྲའི་གི་ལས་ལ་བརྟེན་ནས་ཕྱི་མའི་གི་རྣམ་སྨིན་གྱི་ཕུང་པོ་དེ་འགྲུབ་པ་ཟེར། འཕེན་བྱེད་ཀྱི་ལས་དེ་ལ་ཁོས་སྤ་རོ་གཏོང་ཟེར། རྫོགས་བྱེད་ཀྱི་ལས་ཟེར། འཕེན་འགྲུབ་རྫོགས་གསུམ་གྱི་ལས་ཟེར་ཡོད་རེད། རྫོགས་བྱེད་ཀྱི་ལས་དེ། དེ་ནས་འཕེན་བྱེད་ལས་ཀྱི་ཕུང་པོའི་རྣམ་སྨིན་གྱི་ཕུང་པོའི་སྟེང་དུ། བདེ་བ་དང་སྡུག་བསྔལ་བཏང་སྙོམས་སོགས་གང་རུང་གི་སྒོ་ནས་ཚེ་མཐར་ཕྱིན་དུ་རྫོགས་པར་བྱེད་པ། དེ་འདྲའི་གི་རྒྱུ་གྱུར་པའི་ལས་དེ་ལ་རྫོགས་བྱེད་ཀྱི་ལས་རེད། གཙོ་བོ་རྣམ་སྨིན་གྱི་ཕུང་པོའི་ཁྱད་པར་ལ་ཕན་འདོགས་བྱེད་ཀྱི་ལས་དེ་རྫོགས་བྱེད་ཀྱི་ལས་རེད། སྤྱིར་ལས་དེ་ལ། དེ་ནི་སློབ་དཔོན་ཀླུ་སྒྲུབ་ཀྱི་རྩ་བ་ཤེས་རབ་ནས་གསུངས་པ་ལྟ་བུ་རེད། ཐུབ་པས་ལས་ལ་རྣམ་གཉིས་གསུངས། བསམ་པ་དང་ནི་སེམས་པའོ། བསམ་པ་ལུས་ངག་གི་ལས་ཟེར་ན་བདེ་སྡུག་གི་ཀུན་ནས་སློང་བའི་ལུས་ངག་གི་ལས། དངོས་སུ་ལུས་ངག་གི་བྱ་བ་ཀུན་ནས་སློང་བྱེད་ཀྱི་སེམས་པ། བསམ་པ་ཟེར་ན་བསམ་པ་ཟེར་ན། སེམས་པ་ཡིད་ཀྱི་ལས་ཟེར་བ། ཡིད་ཀྱི་བརྣབ་སེམས་གནོད་སེམས་ལོག་ལྟ་བསོད་ནམས་འདྲ་མིན་གྱི་ཐོག་ནས། དེ་ནས་འདུན་མ་སྣ་ཚོགས་བྱེད་པ་དེའང་ལས་བསགས་འགྲོ་ཟེར་བ་རེད། ཡིད་ཀྱི་ལས་ཟེར་བ་རེད། ད་དེ་བྱེད་དུས། དེ་ནས་རིགས་དྲུག་སོ་སོ་ལ་སོ་སོ་གི་ཕུང་པོ་དང་ཚེ་རིང་ཐུང་ལ་སོགས་པ་དེ་འདྲའི་གི་འཕེན་འགྲུབ་རྫོགས་གསུམ་གྱི་ལས་ཡོད་རེད། དེ་ནས་ཡི་དྭགས་རྣམས་ལ་སྡུག་བསྔལ་དེ་མྱོང་བའི་རྒྱུ་གང་རེད་ཟེར་ན། དེ་ལྟར་ཡི་དྭགས་རྣམས་ཀྱིས་སྣ་ཚོགས་པའི་སྡུག་བསྔལ་རོ་གཅིག་ཐོབ་པ་ཟེར། དེ་ནས་གོང་དུ་བཤད་པ་དེ་ལྟར་ཡི་དྭགས་རྣམས་ཀྱིས་ཟེར་རེད། གཙོ་བོ་སྡུག་བསྔལ་མང་པོ་ཡོད་སྲིད་ཡོད་རེད་དེ། ཡི་དྭགས་ཀྱི་སྡུག་བསྔལ་དེ་གཙོ་བོ་བཀྲེས་པ་དང་སྐོམ་པ་རེད། དེ་ནས་སེམས་མི་སྐྱིད་པ་ཡིད་གདུང་བ། ལུས་ལ་བཀྲེས་སྐོམ། དེ་ནས་ཕན་ཚུན་ཁོང་ཁྲོ་ཞེ་སྡང་ཆགས་སྡང་ལ་སོགས་པ་དེ་འདྲའི་སྡུག་བསྔལ་ཡང་མང་པོ་ཡོད་ས་རེད། མདོ་དེ་ནས་གསུངས་པ་ལ་ལྟ་ན། བཀྲེས་སྐོམ་ལ་སོགས་པ་སྣ་ཚོགས་པའི་སྡུག་བསྔལ་མྱོང་བ་ཐམས་ཅད་ཀྱང་ཟེར། སྡུག་བསྔལ་ཉིད་དུ་ཚང་མ་གཅིག་པས་ན་རོ་གཅིག་པ་ཟེར། སྡུག་བསྔལ་རོ་གཅིག་ཐོབ་པ་གང་ལགས་པ། དེ་ལྟ་བུ་ཐོབ་པ་ཟེར་ན་སྡུག་བསྔལ་དེ་མྱོང་བ་གང་ལགས་པ་དེའི་རྒྱུ་ཡོད་རེད། རྒྱུ་མེད་པ་མ་རེད། རྒྱུ་ཏན་ཏན་ཡོད་པ་རེད། འབྲས་བུ་བཟང་ངན་ཅི་ཡིན་ན་རྒྱུ་ཡོད་རེད། ཁོ་སྐྱེ་བྱེད་ཀྱི་རྒྱུ། འདི་ནི་འབྱུང་པོ་དགའ་བ་སྟེ་སེར་སྣ་གོམས་པར་བྱས་པ། འབྱུང་པོ་ཟེར་ན་སེར་སྣ་ཟེར། རྒྱུ་རྫས་ལོངས་སྤྱོད་ཡོན་ཏན་སོགས་གཞན་ལ་གཏོང་མི་འདྲ་བ། གཞན་ལ་རོགས་པ་བྱེད་མི་འདྲ་བ། དེ་ནས་གཞན་ལ་ཕན་བཏགས་མི་ཐོགས་པ་བཏགས་མི་འདྲ་བ། སེར་སྣ་ཟེར་བ་དེ་སེམས་པ་ཆུང་ཆུང་ཡིན་པ། སེམས་ཆུང་ཆུང་། སེར་སྣའི་གོང་ལ་བདག་པོ་ཚུར་རྒྱག་མེད་མདོག་ཟད་མདོག་སྐམ་མདོག་ལྟོགས་མདོག་ཟེར་ནས། དེ་ནས་ཁོ་སེམས་པ་དེ་གུ་དོག་པོ་རེད། སེམས་ཆུང་ཆུང་རེད། གསུངས་རེད། དེ་ནས་སེར་སྣ་གིས་བཅིངས་ཚར་དུས་ལས་ཀ་རྒྱ་ཆེན་པོ་ཆོས་འཇིག་རྟེན་སྤྱི་གི་ལས་ཀ་ལས་དགོས་ན་ལས་ཀ་ཐོན་མ་རེད་གསུངས་རེད། མི་ལ་སྦྱིན་རྒྱུ་དང་རོགས་པ་བྱེད་རྒྱུ་ཡང་ཁོའི་ཤེས་བྱ་མ་རེད། ཕ་རོལ་པོ་དེ་ཡག་པོ་ཅིག་འཇོན་ཟེར་གི་ལས་ཀ་བྱེད་དགོས་ན་ཁོ་སྙིང་སྟོབས་ཡོད་རེད། སྙིང་སྟོབས་དང་གཞན་ཕན་ཟེར་རྒྱུ་དེ་ཡོད་རེད། དེ་མིན་ན་ཁོས་ལས་ཕོད་མ་རེད། དེ་ནས་རོགས་པ་གཏོང་ཐུབ་མ་རེད། སྡུག་བསྔལ་ཅན་གྱི་སེམས་ཅན་ལ་རང་གིས་ཕན་བཏགས་ཐུབ་ཐུབ་ལ་ཡལ་བར་དོར་བ་སོགས་ དེ་འདྲ་རེད། ད་དེ་ཟེར་དུས་འབྱུང་པོ་སེར་སྣ་སྐམ་པོ་ཟེར་བ་རེད། དེ་ཡང་ཕངས་མེད་ཟེར་ན་མི་དགེ་བ་ཟེར། མི་དགེ་བ་སྟོབས་ལྡན་ལགས་པ་རྫོགས་པའི་སངས་རྒྱས་ཀྱིས་གསུངས་པ་རེད། ག་འདྲས་གསུངས་པ་རེད་ཟེར་ན། སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་པའི་མདོ་སྡུད་པ་ཟེར་བའི་མདོ་ཅིག་ཡོད་རེད། དེའི་ནང་སེར་སྣ་ཅན་ནི་ཡི་དྭགས་གནས་སུ་སྐྱེ་བར་འགྱུར། ཅི་སྟེ་མི་སྐྱེ་ན་ཡང་དེ་ཚེ་དབུལ་པོར་འགྱུར་གསུངས་པ་རེད། སེར་སྣ་ཅན་ཕལ་ཆེ་ཟེར་དེ་ཡི་དྭགས་ཀྱི་གནས་སུ་སྐྱེ་རེད། ཅི་སྟེ་མི་སྐྱེ་ན་འཕེན་བྱེད་ལས་དགེ་བ་སོགས་ཀྱིས་མི་ཡི་སྐྱེ་བ་ལ་འཕངས། མི་ལུས་ཐོབ་ན་ཡང་དེ་ཚེ་དབུལ་པོར་འགྱུར་ནས་སྔ་མ་སེར་སྣ་འབྱུང་པོ་ཟེར་བ་དེ་ནི་དེ་གི་རྫོགས་བྱེད་ལས་སུ་ཆགས་ནས། དེ་ནས་ཚེ་དེ་ལ་ནོར་ལོངས་སྤྱོད་ཡོན་ཏན་རིག་གནས་ཅི་ཅི་མེད་པ་གི་དབུལ་པོ་ཆགས། ག་ཚད་ཅིག་འབད་བརྩོན་དང་ག་ཚད་ཅིག་དཀའ་ལས་ངལ་རྩོལ་བརྒྱབ་ན་ཡང་། དཔལ་འབྱོར་དང་ལོངས་སྤྱོད་འོང་རྒྱུ་མེད་པ། རྒྱ་ལ་དཔལ་འབྱོར་དང་ལོངས་སྤྱོད་དེ་འདྲ་ཞིག་ཐོབ་འོང་ན་ཡང་གཞན་གྱི་བར་ཆད་ཞིག་སྐྱབས་འཇུག་འཕྲོག་རྒྱུ་ལ་སོགས་པ་དེ་འདྲའི་གི་ཐོག་ནས་དེ་ནི་གཏོར་བརླག་ཤོར་འགྲོ་རྒྱུ་ཆེ་ནི་དེ་འདྲའི་རྣམ་སྨིན་སྡུག་པོ་ཡོད་རེད་གསུངས་རེད། དེ་ཚོ་ཡི་དྭགས་ཀྱི་སྡུག་བསྔལ་གྱི་སྐོར་ནས་བཤད་ཚར་སོང་།